ཨོ། འཛིན་གྲྭ་ལྔ་པའི་སློབ་མ་རྣམས་ལ་སླར་ཡང་འཚམས་འདྲི་ཞུ། ད་ལྟ་ངས་ད་གིན་བརྙན་ཐུང་ནང་ལོགས་ལ་སྤྱིའི་བགོ་གྲངས་ཆེ་ཆུང་འཚོལ་སྟངས་གསུམ་ཡོད་རེད་ཟེར་བ་ནང་བཞིན་དུ། གསུམ་གྱི་ནང་ལོགས་ནས་དང་པོ་དེ་ཞུ་ཡ་ཡིན། ད་སྤྱིའི་བགོ་གྲངས་ཆེ་ཆུང་འཚོལ་སྟངས་དང་པོ་དེ་ཡིན་ན་བང་བསྒྲིགས་ནས་སྤྱིའི་བགོ་གྲངས་ཆེ་ཆུང་འཚོལ་ཡ་གི་ཐབས་ཤེས་ཟེར་ཡ་དེ་རེད། དེ་ལ་དཔེ་ཆ་བཞག་པ་ཡིན་ན་དྲི་བ་འདི་འདྲས་ཤིག་བཏང་པ་ཡིན་ན། 12་དང་22་ཀྱི་སྤྱིའི་བགོ་གྲངས་ཆེ་ཆུང་བྲིས་ཟེར་ཡ་ཅིག་དྲི་བ་དེ་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་12་དང་22་ཀྱི་སྤྱིའི་བགོ་གྲངས། 12་ཀྱི་བགོ་གྲངས་ཚང་མ་བང་ཞིག་བསྒྲིགས། 20་ཐམ་པ་གི་སྤྱིའི་བགོ་གྲངས་ཚང་མ་བང་ཞིག་བསྒྲིགས། དེའི་ནང་ལོགས་ནས་བང་བསྒྲིགས་ཡོང་དུས་ཙམ་པ་ཨ་ནི་ཁོ་རང་གཉིས་ཆ་ལོག་གི་བགོ་གྲངས་ཡིན་རྒྱུ་ག་རེ་ཡིན་པ་དེ་ཚོ་ལ་རྟགས་ཅིག་བརྒྱབ། རྟགས་བརྒྱབ་པའི་ནང་ལོགས་ནས་རྟགས་བརྒྱབ་རྒྱུ་དེ་ཚོའི་ནང་ལོགས་ནས་ཆེ་ཤོས་ག་རེ་རེད་ཤག་འདུག་འོ་དེ་འདུག་སེ་བྱས་ནས་མིག་ལྟ་ནས། ཨ་ནི་སྤྱིའི་བགོ་གྲངས་ཆེ་ཆུང་གང་ཡིན་པ་ཧ་གོ་ཡག་གི་ཐབས་ཤེས་དེ་རེད། འདིའི་ནང་ལོགས་ལ་རྩིས་ཟེར་ཞིབ་ཞིག་གི་རྒྱབ་དགོས་ཡག་གི་ཡོད་མ་རེད། དེ་འདྲ་བྱས་ནས་ཡོང་གི་ཡོད་རེད། གཞི་དེ་ཡིན་པ་དེ་ང་ཚོ་ག་འདྲས་ཧ་གོ་བ་རེད་ལབ་པ་ཡིན་ན། དེ་ནི་གཅིག་བྱས་གཉིས་བྱས་བཞི་དེ་ཨ་ནི་སྤྱིའི་བགོ་གྲངས་ཆེ་ཤོས་རེད། སྤྱིའི་བགོ་གྲངས་ཆེ་ཤོས་རེད། གསུམ་དེ་ཡིན་ན་སྤྱིའི་བགོ་གྲངས་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་གསུམ་དེ་12་ཀྱི། གསུམ་དེ་12་ཀྱི་བགོ་གྲངས། གསུམ་དེ་12་ཀྱི་བགོ་གྲངས་ཡིན་པ་ཡིན་ན་ཡང་20་ཐམ་པ་གི་བགོ་གྲངས་མ་ཡིན་པ་ཡིན་ཙང་། ཨ་ནི་སྤྱིའི་བགོ་གྲངས་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། སྤྱིའི་བགོ་གྲངས་ལབ་ཡོང་དུས་ཙམ་པ་གཉིས་ཆ་ལོག་གི་བགོ་གྲངས་ཡིན་དགོས་ཀྱི་ཡོད་རེད། གཅིག་དང་། ག་རེ་ཟ། 12་དང་20་ཐམ་པ་གཉིས་ཆ་ལོག་གི་བགོ་གྲངས་ཡིན་སོང་ན་ཨ་ནི་སྤྱིའི་བགོ་གྲངས་ཟེར་ནས་མིང་བཏགས་ཀྱི་ཡོད་རེད། དེ་འདྲས་སོང་ཙང་ཨང་ཀི་དམར་པོ་བྲིས་བཞག་རྒྱུ་དེ་གི་དེ་སྤྱིའི་བགོ་གྲངས་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཨང་ཀི་ནག་པོ་བྲིས་བཞག་རྒྱུ་དེ་གི་དེ་སྤྱིའི་བགོ་གྲངས་ཆགས་ཀྱི་ཡོད་མ་རེད། དེ་བྱས་ཡོང་དུས་ཙམ་པ་ད་ཨང་ཀི་དམར་པོ་བྲིས་བཞག་རྒྱུ་དེ་ཚོའི་ནང་ལོགས་ནས་ཆེ་ཤོས་དེ་ད་གསལ་པོ་གསལ་རྐྱང་རེད་བ། བཞི་དེ་ཡིན་པ་ཧ་གོ་གི་འདུག་བ། དེ་བྱས་ཡོང་དུས་ཙམ་པ་ཨ་ནི་ལན་བརྒྱབ་ཡོང་དུས་ཙམ་པ་12་དང་20་ཐམ་པ་གཉིས་ཀྱི་སྤྱིའི་བགོ་གྲངས་ཆེ་ཤོས་ནི་བཞི་རེད་ཟེར་ཡ་དེ་ལན་དེ་རག་གི་ཡོད་རེད། དེ་ནས་ད་གིན་དེ་ངས་ཨང་ཀི་གཉིས་ཀ་ཅིག་སྤྱིའི་བགོ་གྲངས་ཆེ་ཆུང་འཚོལ་སྟངས་བཤད་པ་རེད་བ། 12་དང་20་ཐམ་པ་གཉིས་གཅིག་པུ་མ་གཏོགས་ཡོད་མ་རེད་བ། ད་ང་ཚོ་སྤྱིའི་བགོ་གྲངས་ཆེ་ཆུང་དང་སྤྱིའི་བགོ་གྲངས་འཚོལ་དུས་ཙམ་པ། སྤྱིའི་བགོ་གྲངས་ཆེ་ཆུང་འཚོལ་དུས་ཙམ་པ་ནི་ཨང་ཀི་གསུམ་དང་བཞི་ལྔ་ག་ཚོད་མང་མང་བྱས་ན་བྱེད་ཡ་ཡོད་རེད་བ། དེ་འདྲ་སོང་ཙང་ངས་དཔེ་མཚོན་གྱི་ཚུལ་དུ་ཨང་ཀི་གསུམ་ཡོད་རྒྱུ་གི་ཨང་ཀི་གཅིག་ཨང་ཀི་གསུམ་གྱི་སྤྱིའི་བགོ་གྲངས་ཆེ་ཆུང་ཞིག་འཚོལ་སྟངས་ངས་འདི་ནས་མར་དཔེ་མཚོན་ཞུ་གི་ཡོད། ད་དཔེ་ཆ་བཞག་པ་ཡིན་ན་12་དང་36་དང་24་གསུམ་གྱི་སྤྱིའི་བགོ་གྲངས་ཆེ་ཆུང་བྲིས་ཟེར་ཡ་དེ་འདྲའི་ཞིག་དྲི་བ་ཞིག་ཡོད་པ་ཡིན་ན། ཨ་ནི་ད་གིན་ལབ་པ་ནང་བཞིན་དུ་12་ཀྱི་བགོ་གྲངས་ཚང་མ་འདུག་སེ་བང་བསྒྲིགས། 36་གི་བགོ་གྲངས་ཚང་མ་འདུག་སེ་བང་བསྒྲིགས། 24་གི་བགོ་གྲངས་ཚང་མ་འདུག་སེ་བང་བསྒྲིགས་ཡ་རེད། འདི་གི་འདི་ནི་སོ་སོ་སོ་བགོ་གྲངས་རེད། འདི་གི་འདི་འདི་མ་ཡོད་རྒྱུ་འདི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འདི་གི་འདི་24་གི་བགོ་གྲངས་རེད། 24་ལ་བགོ་གྲངས་བརྒྱད་ཡོད་རེད། བརྒྱད་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་དུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་བ། འདི་ཡང་གསུམ། དེ་འདི་ལ་ཡང་བརྒྱད་འདུག་བ། འདི་གི་འདི་36་གི་བགོ་གྲངས་རེད། དེ་ནས་འདི་ལ་དྲུག་འདུག་བ། དེ་གི་འདི་12་ཀྱི་བགོ་གྲངས་རེད། འོ་འདུག་སེ་བྱེད་དུས་ཙམ་པ་བང་བསྒྲིགས་ལབ་བསྡད་དེ་བགོ་གྲངས་དེ་གི་དེ་བང་བསྒྲིགས་ལབ་གི་ཡོད་རེད། བགོ་གྲངས་དེ་གི་དེ་བང་བསྒྲིགས་བཞག་པ་ཡིན་ན་ཨ་ནི་དེ་ཚོའི་ནང་ལོགས་ནས་ཆེ་ཤོས་དེ་ག་གི་ཡིན་པ་ཧ་གོ་གི་རེད་བ། དེ་ཚོའི་ནང་ལོགས་ནས་སྤྱིའི་བགོ་གྲངས་ག་གི་ཡིན་པ་དེ་ཧ་གོ་གི་ཡོད་རེད་བ། འདི་སྤྱིའི་བགོ་གྲངས་དེ་ཝན་གཅིག་སྤྱིའི་བགོ་གྲངས་ཆགས་ཀྱི་ཡོད་རེད། ཊུ་གཅིག་སྤྱིའི་བགོ་གྲངས་ཆགས་ཀྱི་ཡོད་རེད། ཐི་རི་གཅིག་སྤྱིའི་བགོ་གྲངས་ཆགས་ཀྱི་ཡོད་རེད། ཁ་སང་ད་གིན་དེ་ལ་ཐི་རི་སྤྱིའི་བགོ་གྲངས་ཆགས་མེད་བ། དེ་ཐི་རི་ལ་སྤྱིའི་བགོ་གྲངས་ཆགས་ཀྱི་མི་འདུག་བ། 12་དང་20་ཐམ་པ་ཡིན་ན་ཐི་རི་དེ་སྤྱིའི་བགོ་གྲངས་ཆགས་ཀྱི་མི་འདུག་དེ་ཡིན་ན་ཡང་། 12་དང་36་དང་24་ཡིན་ན་ཐི་རི་དེ་ཡང་སྤྱིའི་བགོ་གྲངས་ཆགས་འགྲོ་གི་འདུག་བ། གང་ཡིན་ཟེར་ན་ཐི་རི་དེ་36་གི་བགོ་གྲངས་ནང་ལོགས་ལ་ཡོང་གི་འདུག་ཐི་རི་དེ་24་གི་བགོ་གྲངས་ནང་ལོགས་ལ་ཡང་ཡོང་གི་ཡོད་རེད། དེ་འདྲའི་སོང་ཙང་ཐི་རི་དེ་ཡང་སྤྱིའི་བགོ་གྲངས་ཆགས་ཀྱི་ཡོད་རེད་བ། ནང་བཞིན་དུ་བཞི་དེ་ཡང་སྤྱིའི་བགོ་གྲངས་ཆགས་ཀྱི་འདུག་ད་ད་གིན་སྤྱིའི་བགོ་གྲངས་ཆེ་ཤོས་དེ་བཞི་ཡིན་པ། 12་དང་20་ཐམ་པ་ལ་བསམ་བློ་བཏང་པ་ཡིན་ན་སྤྱིའི་བགོ་གྲངས་ཆེ་ཤོས་དེ་བཞི་ཆགས་ཀྱི་ཡོད་པ། ཡིན་ན་ཡང་ད་ཨང་ཀི་འདི་འདྲའི་ཅིག་ལ་ཡང་སྤྱིའི་བགོ་གྲངས་འཚོལ་ཡོང་དུས་ཙམ་པ་བཞི་དེ་ཡང་སྤྱིའི་བགོ་གྲངས་ཆེ་ཤོས་དེ་ཆགས་ཀྱི་མི་འདུག་ཆགས་ཀྱི་མི་འདུག་བ། ཁོང་ཚོ་གི་སྤྱིའི་བགོ་གྲངས་ཆེ་ཤོས་དེ་དྲུག་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་དམར་པོ་རྟགས་རྒྱབ་ཕྱོགས་དེ་ཚོའི་ནང་ལོགས་ནས་ཆེ་ཤོས་དེ་དྲུག་རེད་འདུག་བ། འོ་དེ་འདྲའི་སོང་ཙང་ཨ་ནི་འདི་དྲུག་དེ་ལ་ཨ་ནི་ང་ཚོ་རྟགས་རྒྱབ་ཆོག་གི་རེད། ད་འདི་ཆེ་ཤོས་དེ་འདི་རེད་ཤག་བསམ་ནས་རེད་བ། དེ་འདྲའི་སོང་ཙང་དེ་འདྲ་ལ་བལྟས་ནས་ད་སྤྱིའི་བགོ་གྲངས་ཆེ་ཤོས་དེ་དྲུག་རེད། ལན། 12་དང་20་ཐམ་པ། 24་གསུམ་གྱི་སྤྱིའི་བགོ་གྲངས་ཆེ་ཤོས་ནི་དྲུག་རེད་ཟེར། འོ་དེ་འདྲའི་བྱས་ནས་ལན་རྒྱབ་དགོས་ཀྱི་ཡོད་རེད་དེ། སྤྱིའི་བགོ་གྲངས་ཆེ་ཤོས་འཚོལ་ཐབས་གསུམ་གྱི་ནང་ལོགས་ནས་དང་པོ་བང་བསྒྲིགས་ནས་སྤྱིའི་བགོ་གྲངས་ཆེ་ཤོས་འཚོལ་ཡག་གི་ཐབས་ཤེས་དེ་ཞུས་པ་ཡིན། བཀྲ་ཤིས་བདེ་ལེགས།